དབང་ཟེར་དུས་ག་ལ། དྲི་བ་བཀོད་ག་ཕྱིན་དང་མ་ཕྱིན་སྐད་ཆ་མ་རེད་ད། གསར་འགོད་པའི་གི་ལས་ཀ་བྱེད་དུས་ག་ལ་དེ་ལ་བཀའ་འདུན་བྱས་ནས། འགན་ཡོད་མཁན་ཚོ་གི་བཀའ་འདུན་བྱས་ནས་དེ་ཚོ་ལ་ཡ་གསར་འགོད་རང་དབང་ཟེར་དེ་འདྲ་ཟེར་གྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ད་ལྟ་དེ་གི་དུམ་བུ་ཁག་གཉིས་ཞུ་བའི་སྐབས་སུ་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཡ་ཨ་ནི་ཕྱོགས་གཉིས་ཀ་ལ་ཡ་པར་རྒྱག་མ་བཅུག་པ་བྱས་ནས་ཕྱོགས་གཅིག་མ་གཏོགས་རྒྱག་དགོས་མ་རེད་ཟེར་མཁན། ཟེར་བྱས་བྱས་ནས་མཐའ་མ་དེ་ལ་དེ་ནས་སྤྱི་འཐུས་རྣམ་པ་ཚོ་ཕར་སྐད་ཆ་དྲིས་ནས་ག་རེ་བྱས་ནས་ཕྱོགས་གཅིག་ནས་རྒྱག་ཉན་མ་རེད། ག་རེ་བྱས་ནས་ཕྱོགས་གཉིས་རྒྱག་ཆོག་གི་ཡོད་མ་རེད་ཟེར་ཕར་སྐད་ཆ་དྲི་ག་འགྲོ་དུས། ཨ་ནི་དེ་མགོ་ནས་མར་མངགས་བཞག་རྒྱུ་རེད་ཟེར། མགོ་ནས་མངགས་བཞག་རྒྱུ་མར་སྐད་ཆ་དྲིས་དུས་ག་ལ་སུ་རེད་ཟེར་དུས། ཨ་ནི་བདམས་ཐོན་སྲིད་སྐྱོང་གིས་ཨ་ནི་ཕྱོགས་གཉིས་སྒང་ལ་དེ་བྱེད་ཆོག་གི་ཡོད་མ་རེད་ཟེར་བྱས་ནས། འོ་ནི་གསར་འགོད་པ་ལ་ཡ་དམ་དྲག་བྱས་པ་ལ་བརྟེན་ནས་དེ་ལ་གསར་འགོད་རང་དབང་མི་འདུག་ཟེར་གི་རེད། ད་ནང་བཞིན་པའི་གི་ད་ལྟ་ཁ་སང་དེ་སུད་སི་ལ་ཡ་མི་གཅིག་གིས་དྲི་བ་བཀོད་སོང་ཨ། འོ་འདི་གི་ཁོ་རང་གི་གསར་འགོད་པ་ཁོ་རང་གི་ག་རེ་ལབ་གི་འདུག་ཟེར་ན་ང་ལ་རང་དབང་ཡོད་མ་རེད། ངེད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ལས་ཀ་དེ་བྱས་ནས་ཡར་གསར་འགོད་པ་ལ་ཡར་བཏང་ཡ་རེད། ཨ་ནི་གསར་འགོད་པ་དེ་ཚོ་ཡར་བཏང་ནས་ཡ་གི་དེ་ནས་འགན་འཛིན་གྱིས་ཁོང་ཚོ་གི་ལྟ་སྤྱོད་བྱས་ནས་ཨ་ནི་བཏང་འདི་ང་ལ་དབང་ཆ་ཡོད་མ་རེད། བཏང་མ་བཏང་དེ་ཁོང་ཚོ་ལ་དབང་ཆ་རང་ཡོད་རེད་ཟེར་འདི་བཤད་གི་འདུག་དེ་ལ་གསར་འགོད་རང་དབང་ཟེར་ནས་དེ་འདྲས་ཀྱི་ལ་ཟེར་གི་ཡོད་རེད། ད་ལྟ་ཁྱེད་རང་གིས་བཤད་པ་དེ་ལ་ཕྱོགས་ཞེན་ཟེར་གི་ཡོད་རེད། ད་ཕྱོགས་ཞེན། ག་རེ་ཟེར་དེ་སྟར་རྩེ་སྤུ་གུ་དེ་ནས། ད་གངས་ཅན་སྨན་བླ་ཕེབས་ཤག་ད་ཕྱོགས་ཞེན་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཔེར་ན། ཨ་ནི་ད་ཉེ་ཆར་འོས་ཤོག་2016་ལ་འོས་ཤོག་བླུགས་པའི་སྐབས་སུ་ལ། ཨ་ནི་ད་ལྟ་ཀ་སྟག་སྤྲུལ་སྐུ་མར་པ་གིས་གསར་འགོད་པ་ཕལ་ཆེར་ཁག་16་ཙམ་ལ་སྐད་བཏང་འདུག་སྐད་བཏང་བྱས་ཏེ་ཨ་ནི་ཅིག་བདམས་ཐོན་སྲིད་སྐྱོང་གིས་འདས་པའི་གི་ལོ་རྒྱུས་ནང་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེ་ཚོ་མར་གསལ་པོ་བྱས་ནས་མར་ཁོ་རང་གི་དྲ་ཐོག་ཡིག་ཐོག་ནས་མར་བཀྲམ། ད་ནང་བཞིན་གྱི་ངག་ཐོག་ནས་མར་གསུངས་དུས། གསར་ཁང་གཅིག་རང་གཅིག་གིས་མ་གཏོགས་ང་ཚོ་སྤྱི་ཚོགས་ཕྱི་ལོགས་ལ་སྟོན་ཐུབ་ཡོད་མ་རེད། དེ་ལ་ཕྱོགས་ཞེན་ཟེར་ད། ཕྱོགས་ཞེན་ཟེར་ན་དེ་འདྲ་ཟེར། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་བདམས་ཐོན་སྲིད་སྐྱོང་གི་ག་རེ། ཅིག་རྒྱ་གར་གྱི་ཚིག་ཅིག་ནོར་འདུག་དེ་དུས་ཆེན་དེ་ཕལ་ཆེར་ལོ་ཕལ་ཆེར་74་ཅིག་རེད། ད་ག་འདྲ་ཅིག་རྒྱ་གར་གྱི་ལོ་75་དེ་ཨ་ནི་སྲུང་བརྩི་ཞུ་དུས་ཁོ་རང་གི་74་ཡིན་དུས་ག་ལ་དེ་ནས་དེ་ལ་ཡང་གསར་འགོད་པ་གཅིག་གིས་ཨ་ནི་འདི་འདྲས་བྱས་པ་ཡིན་ན་དེ་འདྲས་བྱེད་ཀྱི་རེད་ཟེར་བྱས་ནས་དེ་ལ་འགྲེལ་བཤད་བརྒྱབ་ནས་དེ་ལ་ཕྱོགས་ཞེན་ཟེར་གྱི་རེད། གསར་འགོད་པ་ཟེར་མཁན་དེ་ཕ་གི་བདམས་ཐོན་སྲིད་སྐྱོང་གི་ནོར་འཁྲུལ་ག་རེ་བྱས་ན་དེ་ནོར་འཁྲུལ་བྱེད་མཁན་དེ་མ་རེད། བདམས་ཐོན་སྲིད་སྐྱོང་ལ་ཕར་སྐད་ཆ་དྲིས་ནས་འདི་ནོར་འཁྲུལ་ག་རེ་བྱས་ནས་བྱས་པ་ཡིན། ཁྱེད་རང་རྒྱུ་མཚན་ག་རེ་ལ་བརྟེན་ནས་བཤད་པ་ཡིན་སྐད་ཆ་དྲིས་པ་ཡིན་ན། ཨ་ནི་དེ་ལ་ཡང་གསར་འགོད་པ་ཟེར་གི་རེད་མ་གཏོགས་ཅིག་གིས་བདམས་ཐོན་སྲིད་སྐྱོང་གི་ནོར་འཁྲུལ་བྱས་པ་དེ་ཚོ་གསར་འགོད་པ་གིས་ཨ་ནི་དེ་ལ་ཡང་ནོར་བཅོས་བྱས་ནས་བཏང་པ་ལ། དེ་ལ་འདི་ཟེར་གི་མ་རེད་ད། དེ་ལ་ཕྱོགས་ཞེན་ཟེར་གི་རེད། ཧ་གོ་སོང་ཨ། ཨ་ནི་ཕྱོགས་ཨ་ནི་ག་རེ་ཟེར། སྐབས་རེ་སྐབས་རེ་དཔེར་ན་སྔོན་མ་བདམས་ཐོན་སྲིད་སྐྱོང་ཕ་གི་ནིའུ་ཡོག་རེད་པ། དེ་བ་ཅིག་ལ་ཡ་ཕེབས་པའི་སྐབས་སུ་ལ། བོད་ནས་ཨ་ནི་མི་ལུས་རང་སྲོག་མེ་མདའ་བཏང་པའི་གི་སྐབས་སུ་ཅིག་ལ། ཨ་ནི་ཁོ་རང་གི་ད་དེ་ཕལ་ཆེར་ཁོ་རང་གི་འོས་ཤོག་གི་དེ་འགྲོ་ཡོད་ས་ཡོད། སྐབས་དེ་དུས་ཨ་ནི་གཞས་དང་ཞབས་བྲོ་འཁྲབ་མེད་ཟེར་ནས་Radio Free Asia གིས་བཤད་ཡོད་རེད་ད། གཞས་དང་ཞབས་བྲོ་འཁྲབ་མེད། ཡིན་ན་ཡང་དོན་དངོས་ཡོད་ཀྱི་ཐོག་ནས་ཁོང་དེའི་དགོང་དག་ལ་ཁོང་ཚོ་གཞས་ཞབས་བྲོ་འཁྲབ་པ་མི་ཚང་མ་གིས་མཐོང་སྟེ་དྲ་རྒྱ་ནང་ལ་འགྲོ་རེད། དེ་ཚོ་ལ་ཕྱོགས་ཞེན་ཟེར། ཕྱོགས་ཞེན་དང་ཨ་ནི་ག་ས་གསར་འགོད་རང་དབང་དེ་ཚོ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ཤེས་པ་དགོས་རེད་ད། མ་གཏོགས་ཅིག་གིས་ཅིག་བཤད་དགོས་ཀྱི་རེད་ཟེར་བྱས་ནས་ག་གཞུང་མི་གཞུང་གསུངས་བསྡད་པ་ཡིན། དེ་ནས་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ད་ལྟ་བདམས་ཐོན་སྲིད་སྐྱོང་གིས་ག་ས་ར་ཤི་ཡ་གི་གསར་འགོད་པ་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ། པེ་ཅིང་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་རེད། ག་ཅི་ཞུ་དགོས་རེད་ཟེར་ན་སྐུ་ཕྲེང་15་པ་ཡང་སྲིད་ཀྱི་སྐོར་ལ་སྐད་ཆ་བཤད་ཡ་དེ། ཨ་ནི་དེ་དྲི་དགོས་རེད་ལབ་འདུག་བ། སྐད་ཆ་བཤད་ཡ་ལ་གདན་འདྲེན་ཞུ་དགོས་རེད་ལབ་ཡ་དེ། ཁོ་རང་ཚོ་ལ་Voice of America ལ་སྒྲ་འཇུག་རང་འདུག་བ། སྒྲ་འཇུག་སྒྲ་འཇུག་ཡོད་པ་གཞིར་བཟུང་བྱས་ནས་ཨ་ནི་Voice of America གིས་མར་གསུངས་པ་རེད་བ། དྲ་ཐོག་ནས་མར། དྲ་ཐོག་ནས་མར་གསུངས་ནས་དེ་ནས་བདམས་ཐོན་སྲིད་སྐྱོང་གིས་ང་འདི་འདྲ་ལབ་རྒྱུ་མ་བྱུང་ཟེར་བྱས་ནས། ཨ་ནི་ང་ལ་ཡི་གེ་ཁོ་ཚོ་ལ་ཡི་གེ་བཏང་པ་ཡིན་ཟེར་ལབ་འདྲ་བོ་དེ་འདྲ་ལབ་བྱས་བྱས་ནས། དེ་འདྲ་འགྲོ་བསྡད་ཀྱི་འདུག་ཡིན་ནའི་མི་མང་ལྐུགས་པ་བཟོ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ལྐུགས་པ་བཟོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་རང་ཚོ་Voice of America འདྲ་བོ་བྱས་པ་ཡིན་ན་བདམས་ཐོན་སྲིད་སྐྱོང་གི་རེ་ཌི་ཡོ་ག་ས་ར་ཤི་ཡ་གི་སུ་པུ་ནིག་ཟེར་མ་རེད་པས། དེ་ལ་ཨ་ནི་སྐད་ཆ་བཤད་ཡ་ཡོངས་རྫོགས་དེ་ཁོང་ཚོ་ལ་རི་ཀོཌ་ཡོད་རེད། རི་ཀོཌ་ཡོད་པ་གཞིར་བཟུང་བྱས་ནས་མར་མི་དྲ་ཐོག་ནས་མར་བཤད་ཡོང་ཡོད་རེད། ཡིན་ན་ཡང་བདམས་ཐོན་སྲིད་སྐྱོང་ངས་ལབ་མེད་ཟེར་ལབ་དུས་ག་ལ་ཡང་གསར་འགོད་པ་དེ་གིས་མགྱོགས་མགྱོགས་པ་ཨ་ནི་དེ་ལ་ནོར་བཅོས་བྱས། ཨོ་དེ་འདྲའི་རིགས་དེ་བྱས་བསྡད་པ་ཡིན་ན་དེ་ཚོ་ལ་ཕྱོགས་ཞེན་ཟེར་གི་རེད་ད། དེ་ནས་ད་ག་ནང་བཞིན་པའི་གི་ད་ཅིག་དཔེར་ན། འོས་བསྡུའི་སྐབས་སུ་ལ་འོས་བསྡུ་གི་ད་ཅིག་དུས་ཚོད་དེ་དུས་ཚོད་ཉུང་ཉུང་ཅིག་མ་གཏོགས། སྤྲད་མི་འདུག་ཟེར་བྱས་ལ་ལབ་འོང་དུས། ག་ས་དུས་མི་མང་པོ་ཅིག་གིས་ཤེས་ཡོད་རེད་དེ། གསར་འགོད་པ་གིས་དབུས་འོས་བསྡུ་ལས་ཁུངས་ལ་འདི་སྐོར་ནས་ཚིག་གཅིག་ལ་ཤེས་ཡོད་མ་རེད། ད་ལྟའི་གི་ཨ་ནི་ཅིག་ཁོང་ཚོ་གི་ཉི་མ་ག་རེ་20་ཙམ་མ་གཏོགས་ཀེམ་པེན་ཟེར་བ་ད་ཅིག་སོ་སོ་གི་ཁྱབ་བསྒྲགས་བྱེད་ཡག་གི་ཆེད་དུ་ཉི་མ་16་17་ཅིག་མ་གཏོགས་སྤྲད་མ་སོང་། ཨ་ནི་འོས་ཤོག་དེ་ཕར་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་ཚོ་གི་གསར་འགོད་པ་ཁ་ཤས་ཅིག་ཡར་སྐད་བཏང་ནས། ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ཤས་ཅིག་ཡར་བཏང་ནས། ཨ་ནི་འོས་ཤོག་ཚར་ཚར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འོས་ཤོག་དེ་ཨ་ནི་པའི་སྐད་འབོད་བྱེད་ཡ་དེ་དམ་དྲག་བྱས་པ་དེ་འགྲིག་མ་སོང་ཟེར། དེ་དུས་ཚོད་དེ་མང་ཙམ་སྤྲད་དགོས་ཀྱི་ཡོད་ས་ཡོད་ཟེར་བྱས་ནས། འོས་ཤོག་བླུགས་ཚར་བའི་རྗེས་ལ་བཤད་ཡོང་གི་ཡོད་རེད། དེ་ཚོ་བྱས་ལ་ཕྱོགས་ཞེན་ཟེར་གི། ཕྱོགས་ཞེན་དང་རང་དབང་དེ་ཚོ་དབྱེ་བ་ཕྱེ་ཤེས་པ་དགོས་རེད་མ་གཏོགས་ག་གཞུང་མ་གཞུང་ཅིག་ཉ་དང་ཉུང་མ་ཆ་ཚང་སྤྲད་ནས་སྐད་ཆ་བཤད་ན་འགྲིག་གི་ཡོད་མ་རེད་ད། འོ་དེ་འདྲས་རེད། བྱས་ཙང་ངས་ལབ་ཀྱི་འདུག་ཁྱེད་རང་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་གི་ནོར་འཁྲུལ་ག་རེ་བྱས་པ་ཡིན་ན་ཁྱོད་ཚོ་གིས་དེ་ལ་ཡ་ཞིབ་འཇུག་ཡང་བྱེད་ཀྱི་མ་རེད། ངོས་ལེན་ཡང་བྱེད་ཀྱི་མ་རེད། ང་ཚོས་དངོས་ཡོད་གནས་སྟངས་ཐོག་ནས་ཁྱོད་ཕྱོགས་ནས་དཔྱད་བརྗོད་བྱས་པ་ཡིན་ན་བདམས་ཐོན་སྲིད་སྐྱོང་གིས་ལབ་པ་རེད་ཟེར་བྱས་ནས་གསལ་པོ་བྱས་ནས་གསུངས་སོང་། གསར་འགོད་པ་ཟེར་མཁན་དེ་ཕྱོགས་གཉིས་ལ་བཀོད་དགོས་ཀྱི་ཡོད་རེད་དོ། ཡ་གནས་ཚུལ་བྱུང་པ་ཡིན་ན་འདི་ཕྱོགས་ནས་འདི་འདྲས་བྱས་སོང་། འདི་ཕྱོགས་ནས་འདི་འདྲས་བྱས་སོང་ཟེར། ཨ་ནི་བདེན་པ་དེ་སུ་རེད་ཟེར་བྱས་ནས་གསར་འགོད་པ་ཟེར་དུས་དེ་ཟེར་གྱི་ཡོད་རེད་ད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་ནི་Voice America ལ་ཁོང་ཚོ་གི་གསུང་འཕྲིན་ཅིག་ཕེབས་འདུག་བཀའ་ཡིག་ཅིག་དེའི་ནང་ལ་ག་རེ་ཟེར་གྱི་འདུག་ཟེར་ན། གསར་འགོད་པ་ཟེར་མཁན་དེ་གློག་ཆེན་གྱི་ཕྱོགས་ནང་བཞིན་དགོས་ཀྱི་རེད། མདུན་རྒྱབ་མགོ་མཇུག་ཚང་མ་ལ་ཞིབ་འཇུག་བྱས་ནས་ཨ་ནི་དྲང་བདེན་གང་ཡིན་པ་དེ་སྤྱི་ཚོགས་ནང་ལ་སྟོན་ཐུབ་པ་དགོས་རེད་ཟེར་ལབ་དགོས་པ་རེད་མ་གཏོགས་ཅིག་ཁ་ཤས་ཀྱིས་མར་གཉའ་གནོན་བྱས། ཁ་ཤས་ཀྱིས་དེ་ལ་ཕྱོགས་ཞེན་བྱས། ཁ་ཤས་ཀྱིས་ཨ་ནི་ཅིག་ག་སོ་དེ་ཕྱོགས་གཉིས་ལ་མ་བསྐུལ་བ་ཕྱོགས་གཅིག་ལ་བསྐུལ་བ་དེ་མཐའ་གཅིག་ཏུ། མང་ཚོགས་ལམ་ལུགས་སྒང་ལ་འགྲོ་གི་ཡིན་ཟེར་ཡ་འདྲ་པོ་དང་ཁྲིམས་དང་སྒྲིག་གཞི་དང་ཡ་རབས་སྤྱོད་བཟང་སྒང་ལ་འགྲོ་གི་ཡིན་ཟེར་ཡ་དེ་མཐའ་གཅིག་ཏུ་འགལ་ཟླ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁྱོད་འདྲ་པོ་དེ་གི་གོ་མ་སོང་ལབ་ཀྱི་འདུག་གོ་གི་མ་རེད། བྱས་ཙང་ལབ་ཀྱི་འདུག་བདམས་ཐོན་སྲིད་སྐྱོང་གི་ནོར་འཁྲུལ་ག་འདྲ་འདྲ་པོ་ཅིག་བྱེད་ཀྱི་ཡོད་ན་ཁྱོད་ཚོ་གོ་གི་མ་རེད། ཁྱོད་ཚོ་མཐོང་གི་ཡོད་མ་རེད། དཀའ་ངལ་འདི་འཕྲད་ཀྱི་ཡོད་རེད། རེད་བྱུང་མ་བྱུང་གི་གནས་སྟངས་དེ་མ་རེད་ད། ད་འདི་ཁྱེད་རང་ཡང་སྐད་ཆ་ཕར་འཁྲིད་འགྲོ་གི་འདུག་ངས་ལབ་ཀྱི་འདུག་ཁྱོད་ཚོ་ཁྲིད་དེ་ལ་ཡ་སྐད་ཆ་གི་གྲོས་ལན་བྱེད་ཡ་གི་གཞི་ཡོད་མ་རེད། དངོས་ཡོད་གནས་སྟངས་ཀྱི་མ་ཤེས་འོང་དུས་ག་ལ་ཡང་གཞན་པ་ཅིག་ལ་འཁྱམ་འགྲོ་གི་འདུག་ཨ། ཙི་ཙི་རྔ་མ་དང་གཅིག་པ་གཅིག་རྐྱང་རེད། ཁྱོད་ཚོ་ཁྲིད་དེ་རེད་བ། གྲོས་ལན་བྱེད་ཡ་ལ་ཉན་གི་འདུག་ཟེར་ཡ་དེ་དེ་རེད། བརྩི་འོང་དུས་ག་ལ་དེ་ནས་ཡང་གཞན་པ་ཅིག་ག་ལ་ཁྲིད་འདི་འདྲ་འདི་འདྲ་བྱུང་སོང་། དེ་གནད་དོན་གཞན་པ་ཅིག་རེད། ང་ཚོས་ག་རེ་ལ་གསར་འགོད་པ་གི་སྐད་ཆ་བཤད་ཡ་དེ་རེད། གསར་འགོད་པ་གི་གནས་ཚུལ་གང་བྱུང་བ་དེ་བཤད་གི་ཡོད་རེད་མ་གཏོགས། ཨ་ནི་ག་སོ་རེད། ད་ལྟ་འོས་ཤོག་བླུག་སྟངས་དེ་སྐོར་ནས་བཤད་གི་ཡོད་མ་རེད། ཁྱེད་རང་ཚོ་གི་ཡ་གི་སྒང་ལ་མ་གྲོས་མོལ་ག་རེ་གནང་གི་འདུག་ཟེར་ན། གསར་འགོད་པའི་གི་རང་དབང་དང་ཕྱོགས་ཞེན་གཉིས་དེ་དབྱེ་བ་ཕྱེ་ནས་སྐད་ཆ་བཤད་གི་མི་འདུག་ཨ། ཉ་དང་ཉུང་མ་ཆ་ཚང་སྤྲད་ནས་མ་ཡོང་གི་འདུག་ཨ། དེ་བྱས་ན་ང་ཚོ་གི་ད་འདི་འདྲ་མ་རེད། འདི་འདྲ་རེད་ཟེར་ནས་གསལ་པོ་བྱས་ནས་བཤད་དགོས། བོན་རྩ་ཚོ་ལགས་ཀྱིས་ག་དུས་ཡིན་ན་ཕྱོགས་ཞེན་གནང་བསྡད་མཁན་ཅིག་ཡིན་པ་ད་ང་རང་ཚོ་ད་གསལ་པོ་རེད་བ། ད་ཡིན་ན་ཁྱད་པར་གང་ཡང་མི་འདུག་ཁྱེད་རང་གིས་དྲང་པོ་རྩ་ནས་གསུང་གི་མི་འདུག་ཟེར་བྱས་ནས་ཞུ་ཡ་ཡིན་ད། ང་ཚོའི་འདས་པའི་ལོ་རྒྱུས་ནང་ལ་དཔེར་ན་ཆ་བཞག་ན་ང་རང་ཚོ་གི་ཅིག་ག་ལ་བར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཚོགས་མ་བཅུག་པ་བྱས་ནས་སྐྱིད་པོ་བཏང་མ་བཅུག་པ་བྱས་ནས་འུར་སྒྲ་རྒྱག་ཡས། ད་ནང་བཞིན་གྱི་མང་ཚོགས་ཀྱི་དུས་ཆེན་དེ་ཚོ་བཏང་མ་བཅུག་ཡས་འུར་སྒྲ་རྒྱག་ཡས། ད་ནང་བཞིན་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་གཟེངས་རྟགས་ཟིན་པའི་གི་ཨ་ནི་དེ་ཚོ་བཏང་མ་བཅུག་ཡས། ད་ནང་བཞིན་པའི་གི་དེ་ནས་ཅིག་ག་སོ་རེད། ཨོ་སྐུ་ཚབ་དོན་གཅོད་ནས་ཡ་འཛུལ་བྱས་བྱས་ནས་ཕ་རེ་རྒྱག་ཡས། དེ་ཚོ་གྲས་འདི་ཚོ་ལ་ཡ་ཁྱོད་འགྲིག་པ་ཅིག་མཐོང་གི་ཡོད་རེད་བ། ཨ་ནི་བདམས་ཐོན་སྲིད་ག་ས་སྔོན་མ་སྲིད་ཟུར་སྲིད་སྐྱོང་བློ་བཟང་སེང་གེ་ག་པར་ཕེབས་པ་ཡིན་ན་ཡ། ཨ་ནི་ཅིག་ག་སོ་རེད། ལས་ཀ་དེ་ཚོ་སྒྲུབ་མ་བཅུག་པ་ཅིག་ལམ་ཁ་ལ་བཀག་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཕྱག་ལས་དེ་ཚོ་མར་ཁྱབ་བསྒྲགས་བྱས་པའི་རྗེས་ལ་དེ་ཚོ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་མཉམ་ཞུགས་བྱས་ནས་འགྲིག་གི་མ་རེད་ཟེར་བྱས་ནས། ཨ་ནི་དེ་ཚོ་ལ་གསུམ་དེ་ངས་དེ་ཚོ་ལ་ཁྱོད་ཀྱིས་འགྲིག་གི་རེད་ཟེར་བྱས་ནས། ཁྱོད་ད་ལྟ་བར་དུ་འདི་ག་ལ་བསམ་ཚུལ་རྩ་བ་ཉིད་ནས་ཕེབས་མྱོང་ཡོད་མ་རེད་པ། དྲང་པོ་ཞུ་དགོས་རེད། ད་ང་རང་ཚོ་སྤྱི་བཏང་གི་དྲང་པོ་བཤད་དགོས་རེད་པ། ད་ཡིན་ན་ཡང་ཁ་སང་ཁོ་རང་ཚོ་གི་དྲི་བ་བཀོད་མཁན་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ལམ་དང་ལུགས་སྲོལ་དང་མཐུན་པ། ཡ་རབས་སྤྱོད་བཟང་དུ་བྲིས་པ་བྱས་སོང་ཨ། ཁོ་རང་ཚོ་གི་མཛད་སྒོ་འཁྲབ་མཁན་དེ་ཚོ་ཁོ་རང་ཚོ་ཕ་གིའི་བཀའ་མོལ་གནང་བསྡད་ཀྱི་འདུག་ཨ། ཕ་གིའི་བཀའ་མོལ་གནང་བྱས་བྱས་ནས་དེ་ལ་ཡ་ཨ་ནི་དེ་གི་འཁྲིས་ལ་ཟང་ངེ་ཟིང་ངེ་རྩ་བ་ཉིད་ནས་མ་བྱེད་བྱས། ཕ་གིའི་ཐག་རིང་ཙམ་ཕྱིན་བྱས་བྱས་ནས་མི་མང་དེ་ཚོ་གི་ཡ་མ་མཐོང་པ་མ་མཐོང་ཟེར་ན་མི་འདུག་ད་ག་འདྲ་པ་རྒྱང་ཐག་རིང་པོ་བྱས་ནས་ཁོ་རང་ཚོ་གི་ཨ་ནི་ཅིག་ང་རང་ཚོ་ཁྱེད་རང་ལ་ཡ་ཨ་ནི་འོས་ཤོག་གི་རེ་བ་ཤུགས་ཆེན་པོ་ཅིག་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་པའི་གི་ཁྱེད་རང་གི་ལ་ཡ་རེ་བ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ནའི་ལས། ཁྱེད་རང་གི་འདས་པའི་ལོ་ནང་ལ་འདས་པ་ཟེར་ན་ད་ཁ་སང་དེ་གི་སྐབས་སུ་ལ་དྲང་པོ་གནང་མ་སོང་ཟེར། ཨ་ནི་མ་འོངས་པ་དྲང་པོ་གནང་རོགས་གནང་ཟེར་གྱི་ནས་འབོད་སྐུལ་ཞུ་ག་ཡོང་གི་ཡིན་ཟེར་གྱི་ནས་གསལ་པོ་བྱས་ནས་གསུངས་སོང་། དེ་ཚོ་ཡ་རབས་སྤྱོད་བཟང་དུ་ཐོན་པ་རེད་པ། ད་ཡང་ཕ་གི་དེ་ག་སོ་དེ་ཕ་གི་ལས་འགུལ་སྤེལ་ས་དེ་བ་ལ་ཡ་སྔོན་མ་རྩ་དོན་གླིང་དང་ཨ་ནི་ད་ལྟ་བདམས་ཐོན་སྲིད་སྐྱོང་གི་དེ་འདྲ་ནི་མ་རེད། གསར་འགོད་པ་དེ་ཚོ་ལ་ཡ་ཁོ་རང་ཚོའི་ཕ་གི་ དྲིས། གསར་འགོད་པ་ལ་སྐད་ཆ་དྲིས་ནས་ཨ་ནི་དེ་འདྲས་དེ་འདྲས་བྱེད་ཀྱི་མི་འདུག་ཟེར་དུས་གསར་འགོད་པ་དེ་ཁོ་རང་ལབ་ཀྱི་འདུག་ང་ལ་རང་དབང་ཡོད་མ་རེད། ཨ་ནི་འདི་ལ་བཤད་དགོས་ས་དེ་ཕ་གི་རེད་ཟེར་གྱི་རེད། ཁོ་རང་ཚོ་ཡང་ཁས་ལེན་སོང་། ཨ་ལས་བཤད་དགོས་ས་དེ་ཕ་གི་ཡིན་ན་དེ་ག་འགྲིག་གི་འདུག་ཟེར། ང་ཚོ་ཕ་འགན་ཡོངས་རྫོགས་དེ་སྐལ་ལྡན་བློ་གྲོས་ལ་ཡོད་རེད། གསར་འགོད་ཀྱི་རང་དབང་ཡོངས་རྫོགས་དེ། ཨོ་དེ་ཚོ་གང་ག་གསལ་པོ་བྱས་ནས་མཁྱེན་པ་དགོས་རེད། མི་ཟེར་མཁན་དེ་དྲང་པོ་དགོས་ཀྱི་རེད་མ་གཏོགས་ཕ་གི་མི་འདི་གི་ཕ་གི་ཕྱོགས་ནང་ལ་ཡ་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཡ་དེ་ཚོ་ལ་ཡ་ཚིག་གཅིག་ལ་མ་གསུངས། ཨ་ནི་ཕ་གི་འདི་བ་ལ་ཡ་ཨ་ནི་ཅིག་ག་སོ་ཡང་ལབ་སོ་སོ་གི་འདོད་ཕྱོགས་མ་མཐུན་པའི་མི་འདི་གི་ཨ་ནི་ཅིག་ཡ་རབས་སྤྱོད་བཟང་དང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་བཀའ་མོལ་ཞུས་པ་ཡིན་ན་ཡ་དེ་ཚོ་ལ་ཚིག་ལ་འགལ་བ་རེད་ཟེར་ནས་འདུག་སེ་བཀའ་མོལ་གནང་པ་ཡིན་ན་དེ་འགྲོ་བ་མི་གི་ཀུན་སྤྱོད་དང་འགྲིག་རྩ་བ་ནས་མཐུན་གྱི་ཡོད་མ་རེད། ཡ་རབས་སྤྱོད་བཟང་དང་མཐུན་གྱི་ཡོད་མ་རེད། འགྲོ་བ་མིའི་ཀུན་སྤྱོད་དང་མཐུན་གྱི་ཡོད་མ་རེད་ལ། དྲང་པོ་དྲང་བཞག་ཟེར་དེ་དེ་ལས་ཀྱང་ཡོད་མ་རེད་ད། འོ་དེ་ཚོ་བྲིས་ཏེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ཅིག་ཞུ་ཡ་ཡིན་ད། ད་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན་ཁ་སང་ཁྱེད་རང་གིས་དེའི་པར་རྒྱག་རྒྱུ་དེ་ཚོ་བརྒྱ་ཆ་100་ནས་100་རྫུན་མ་རེད་ཟེར་ནས་གསུང་གི་འདུག་ཨ། དེ་ཚོ་རེད་དེ་གསུངས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་རྒན་པ་ཅིག་ཡིན་ས་རེད་ཨ་ཡིན། དེ་འདྲའི་ཅིག་གི་བཀའ་མོལ་གནང་སྟངས་དང་དེ་ཚོ་དངོས་ཡོད་གནས་སྟངས་ལ་གཞི་ལ་མ་བྱས་ཕྱོགས་ཞེན་ཁོ་རང་གི་ཐོག་ནས་བཀའ་མོལ་གནང་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་མི་འདུག་དམིགས་བསལ་གྱི་རྒན་པ་འདྲ་མོ་ཚོ་གིས་ཏོག་ཙམ་འགན་འཁྲི་འདྲ་པོ་ཅིག་འཁྱེར་བྱས་བྱས་ནས་བཀའ་མོལ་གནང་ཐུབ་ན་ཨ་ནི་དེ་ལ་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་མ་གཏོགས་ཕྱོགས་སུ་ལྷུང་ནས་རྦད་དེ་ཁོ་རང་ཕ་གི་ཕྱོགས་དེ་ལ་གཞན་པ་སོ་སོ་གི་ཕྱོགས་དེ་གི་རྦད་དེ་ཁོ་རང་སྤྱོད་པ་ག་ཚོད་ཚོད་ལོག་པ་ཡིན་ན་ཡང་དེ་ཚོ་འགྲིག་པ་བྱས། རེད་བ། འདི་ཕྱོགས་ནས་ཡ་རབས་སྤྱོད་བཟང་དེ་ཚོ་བྱས་པ་ཡིན་ན་དེ་ཚོ་ལ་ཡ་ཧང་སངས་པའི་བཀའ་མོལ་དེ་འདྲ་གནང་པ་ཡིན་ན་དེ་དངོས་གནས་གད་མོ་ཤོར་ཡ་གི་དེ་འདྲའི་འདྲ་པོ་ཅིག་མཐོང་གི་འདུག་མ་གཏོགས་ཨ་ནི་བོད་སྤྱི་པ་ལ་འགན་འཁུར་གྱི་ཡོད་པ་ཅིག་ག་ང་འདྲ་པོ་ཡིན་ན་གང་མཐོང་གི་མི་འདུག་ཟེར་བྱས་ཁྱེད་རང་ལ་གསལ་པོ་བྱས་ནས་ཞུ་ཡ་ཡིན། ང་ཚོ་གི་ཐ་ན་ད་དངོས་གནས་བྱས་ན་གོང་ས་མཆོག་གིས་མ་གི་ལྷོ་ཕྱོགས་ལ་གསུང་ཆོས་གནང་པའི་སྐབས་སུ་ལ་ཡ། སྤེན་པ་བདམས་ཐོན་སྲིད་སྐྱོང་གི་རྒྱབ་སྐྱོར་བ་དེ་ཚོ་བཀའ་མོལ་ག་རེ་གསུངས་ཡོད་རེད། ཡིན་གཅིག་མིན་གཅིག་གི་དེ་གི་གསུང་ཆོས་གསུང་པ་ས་ལ་ཡ་སླེབས་པ་དགོས་ཀྱི་རེད། སླེབས་པ་ཙམ་མ་ཚད་པའི་ཁ་པར་འཁྱེར་དགོས་ཀྱི་རེད། ཁ་པར་འཁྱེར་ཐུབ་པ་དགོས་ཀྱི་ཡོད་རེད། ཁ་པར་འཁྱེར་ཐུབ་ནས་པར་རྒྱག་དགོས་ཀྱི་རེད། འོ་འདྲ་བརྒྱབ་ནས་ཨ་ནི་ཟང་ངེ་ཟིང་ངེ་བྱས་པ་ཡིན་ན་ཨ་ནི་འདི་འཛམ་གླིང་ཕྱི་ལ་བཀྲམ་དགོས་ཀྱི་རེད་ཟེར་ནས་དེ་གི་རིགས་དེ་བཀའ་མོལ་ཕེབས་པ་རེད་པ། དེ་བླ་ན་མེད་པའི་དབུ་ཁྲིད་ཀྱིས་ཨ་ནི་གསུང་ཆོས་གནང་ས་ལ་ལབ་ཀྱི་ཡོད་རེད་ད། ང་རང་ཚོ་གིས་ཅིག་ད་ག་གཞུང་དང་ད་ག་ནང་བཞིན་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཨོ་ད་ང་རང་ཚོ་གི་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ད་ཚང་མ་ལོག་གི་ད་ཁ་པར་དེ་རྩ་བ་ཉིད་ནས་འཁྱེར་ཆོག་གི་མ་རེད་ཟེར་བྱས་ནས་བཀའ་འདུག་བྱེད་ཀྱི་ཡོད་རེད། ད་བཀག་གི་ཡོད་རེད་བ། མི་ཚང་མ་ལ་འཁྱེར་ཆོག་གི་ཡོད་མ་རེད། ད་དེ་མ་རེད། འཁྱེར་དགོས་རེད། ད་ཡིན་གཅིག་མིན་གཅིག་གོང་ས་མཆོག་གི་མདུན་ལ་ཡ་སྐད་འབོད་བྱེད་ཡ་དེ་འཛམ་གླིང་ཕྱི་ལོགས་བཀྲམ་དགོས་རེད་ཟེར་ལབ་དེ་ག་རེ་ཟེར་དགོས་རེད་ད། དེ་ཚོ་རིགས་འདི་ལ་རྣམ་པ་ཚོ་ཁ་ཁ་ཞུ་གི་འདུག་འགྲིག་གི་ཡོད་པའི་རྣམ་པ་འདྲ་པོ་ཞིག་བསྟན་བསྡད་ཀྱི་འདུག་དེ་དྲང་པོ་རེད་པས།